ཧ་གོ་གི། འདི་ཚོ་ག་རེ་རེད་ཧ་གོ་ར། ཨེ་ཨ་ལ། ར། ཨེ། ཨེ་རེད། ཨེ། བི། བི། སི། ཌི། ཨི། ཨེཕ། ཨེཕ། ཇི། ཇི། ཨའི། ཨའི། ཇེ། ཇེ། ཨའི། ཀེ། ཀེ། ཨེལ། ཨེམ། ཨེམ། ཨེན། ཨེན། ཨོ། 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 པི། པི། ཁྱུ། ཁྱུ། ཨར། ཀེ། ཨེས། ཨེས། ཨེལ། ཊི། ཊི། ཡུ། ཝི། ཌབ་ལིའུ། ཨེགས། ཨེགས། ཝའི། ར། ABCDZ་བར་དུ་ཚར་སོང་། A་ནས་Z་བར་དུ་ལེ་ཊར་ག་ཚོད་ཡོད་རེད་ཧ་གོ་གི་ཡོད་ཨིང་ལིཤ་ནང་ལ། 36. 36. 36? 36. 26. 26. ཨོ། 26། 26་ཡོད་ར། 26་ཡོད་ར། ད་འདི་ཚོ་ད་ང་ཚོ་འདི་ཆགས་སོང་། ABCD་ལ་ནི་ཆགས་སོང་། འདི་ད་ང་ཚོ་ནམ་རྒྱུན་ནི་ཚང་མ་ཤེས་ཀྱི་ཡོད་ར། ད་རྒན་ལགས་ཀྱིས་འདི་ག་རེ་རེད། འདི་ཨེ་རེད། འདི་ག་རེ་རེད། བ། ཨོ་ཁེ། བ། ཨོ། ད་ཚང་མ་སྐར་མ་གཅིག་བི་ཌིའོ་ཨོན་བྱེད་རོགས། སྐད་དེ་ཨོ་ཌི་ཡོ་མིའུཊ་སྒང་བཞག་རོགས་བྱེད་ད། ཚང་མ་ཨོ་ཌི་ཡོ་མིའུཊ་བྱེད་ད། སྐད་བཀག་ཚང་མ་སྐད་བཀག་ཨོ་ཌི་ཡོ་མིའུཊ། སྐད་བཀག་ཤག་ར། ཨ་ནི་རྒན་ལགས་ཀྱི་ལབ་རྒྱུ་དེ་ཏག་ཏག་ཡག་པོ་བྱས་ནས་གོ་གི་རེད་ར། ནམ་རྒྱུན་ར། ནམ་རྒྱུན་ང་ཚོ་ABCD་ལབ་དུས་ད། དེ་ལ་ཐེངས་ཀྱི་དང་པོ་སླེབས་སོང་ར། ཁོ་A B། ཨོ། འདི་སི་ཀི་རིན་ང་སུ་རེད། འདི་རི་མོ་མ་བྲིས་ཡ་ལོ། ད་འདི་ང་ཚོ། ཨོ་ཁེ། ཨི་རེ་ཟར་གོ་བ་དོ། ཨི་རེ་ཟར། ཨོ། སི་ཀི་རིན་ང་རི་མོ་མ་བྲིས་ཡ་བྱས། ཨོ་ཁེ། ཨོ། ད་ནམ་རྒྱུན་ང་ཚོ་འདི་ABCD་ལབ་འགྲོ་གི་རེད་བ། འདི་ག་རེ་རེད། མིང་རེད། མིང་། མིང་གཅིག་པོ་བྱས་རེད། དཔེར་ན་ཆ་བཞག་ན་ངའི་མིང་ག་རེ་རེད་ལབ་ན་ང་སུ་ཡིན་པ་ཧ་གོ་ན་སྐྱིད་འཛོམས་ལབ་ནས་ལབ་དགོས་རེད་བ། ཟླ་སྒྲོན་རེད། མཆོག་འཛིན་རེད། རྣམ་གྲོལ་རེད་ལབ་ནས་ཀརྨ་ཚེ་རིང་རེད་ལབ་ནས་ལབ་དགོས་རེད་བ། མིང་ལ་ག་རེ་ལབ་དགོས་རེད། འདི་ཚོ་ABCD་ལབ་ཡ་དེ་མིང་རེད། ཡིན་ན་ཡང་ད་ང་ཚོ་ཕར་ཡི་གེ་ཀློག་དུས་ཙམ་པོ་ལ་ད་གིན་རྒན་ལགས་ཀྱིས་ཕ་ལེཤ་ཀཱཌ་སྤྲད་རྒྱུ་དེ་ནང་ལ་ལྟ་ད་རེད་བ། དཔེར་ན་ཆ་བཞག་ན་ད་རྒན་ལགས་ཀྱིས་ཨེ་གོ་བ་དོ། རྒན་ལགས་ད་གིན་ལས་ཀ་ཆུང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 ་མ་ཞིག་བྱས་མེད་ར། འོ་དེ་གི། ད་ཨོ་ཁེ། ད་ང་ཚོ་གི་A་འདྲ་བོ་དང་B་འདྲ་བོ་ལབ་དུས་ཙམ་པོ་ལ་ཁོ་ཀློག་སྟངས་ཡོད་རེད་བ། ཀློག་སྟངས་ནམ་རྒྱུན་ང་ཚོ་ABCD་ལབ་ནས་ཀློག་གི་མ་རེད་ཨིན་ཇི་ནང་ལ། རེད་བ། ད་ང་ཚོ་ཨིན་ཇི་ནང་ཀློག་ཡ་ཆེད་དུ་ག་རེ་ཧ་གོ་དགོས་རེད་ལབ་ན། A གི་སའུན་ཌི་ག་རེ་རེད། A ག་འདྲ་བྱས་ནས་ལབ་དགོས་རེད། རེད་བ། འདི་ང་ཚོ་ག་རེ་སི་མོལ་ལེ་ཊར་སི་གིས་ཧ་གོ་གི་རེད། ད་གིན་འདི་ཚང་མ་ག་རེ་རེད། ཀེ་པི་ཊལ་ལེ་ཊར། ཀེ་པི་ཊལ་ལེ་ཊར། ད་ང་ཚོ་ད་རིང་སྦྱང་ཡ་དེ་ག་རེ་སྦྱང་ཡ་རེད་ལབ་ན། སི་མོལ་ལེ་ཊར་སྦྱང་ཡ་རེད་ར། སི་མོལ་ལེ་ཊར་26་ཡོད་ར། རྒན་ལགས་ཀྱིས་ད་རིང་26་ཚང་མ་མ་ལབ་དགོས་ལོ། ཚང་མ་ལབ་ན་ཁྱོད་ཚོ་ཉོབ་གི་ར། ཡང་སང་ཉིན་གནངས་ཉིན་འཛིན་གྲྭ་ནང་སླེབས་དུས། རྒན་ལགས་ད་རྟག་པར་ཨ་འདྲ་ལབ་གི་འདུག་ཉོབ་གི་འདུག་ལབ་ར། སོང་ཙང་སང་ཉིན་འཛིན་གྲྭ་ཡོད་ར། ཨོ་ཁེ། ད་ད་རིང་ང་ཚོ་དགུ་སྦྱང་གི་ཡིན་ད། དགུ། Alright། དགུ་སྦྱང་གི་ཡིན་ད་ལོ། ད་དགུ་ནང་ནས་དང་པོ་ངེད་ཀྱི་སི་ཀི་རིན་སྒང་གཅིག་སྟོན་འདུག་ཨ། འདི་ག་རེ་རེད། A གི་སའུན་ཌི་ར། A གི་སའུན་ཌི་ལ་ག་ལབ་དགོས་ལབ་ན་རྒན་ལགས་ཁ་ལ་ལྟ་ར། ཨེ། ཨེ། ཨ། ཨེ། ཨ། Yes། ཨོ། ཚང་མ་ཨོ་ཌི་ཡོ་ཨོན། ཨོ་ཌི་ཡོ་ཡར་སྤར་ནས་གཅིག་ལབ་ད། ཨེ། ཨེ། ད། ཨོ་ཁེ། དོ་སྣང་བྱས། ཨོ། དོ་སྣང་བྱས། དོ་སྣང་བྱས་གཅིག་ལ། འདི་ལ་ཨ་ལབ་མ་རེད་ད། ཨེ་ད་ལབ་མ་རེད། ཨེ་ཁོ་གི་མིང་ར། ཨེ་ལ་ABCD་ལབ་མ་རེད་ད་ར། འདི་ལ་མང་ཆེ་བ་ཅིག་ག་རེ་ལབ་ལབ་ན་ཨ་ལབ། འདི་ཨ་མ་རེད། གལ་སྲིད་འདི་ཨ་ཡིན་ན་ར། ད་རྒན་ལགས་ཅིག་སྟོན་གྱི་ཡིན་ད་ཁྱེད་རང་ཚོ་ལ། འདི་ག་རེ་རེད། འདི་ག་རེ་རེད་དོ། Apple. Apple. Exactly. Apple. Apple. Apple ར། ང་ཚོ་དེ་ཨེ་པལ། ཨེ་པལ་ལབ་འདུག་ཨ། འདི་ལ་ཨ་པལ་ལབ་འདུག་ཨ། Apple. ཨེ་ལབ་ནི་སླེབས་ཡོད་རེད། ཨ་ལབ་ན་ནམ་རྒྱུན་ང་ཚོ་ཨ་བ་ཁ་ད་ལབ་ནི་སྦྱངས་ན་འདི་ལ་ག་རེ་ལབ་དགོས་ཀྱི་རེད། ཨ་པལ་ལབ་དགོས་ཀྱི་རེད། ང་ཚོ་འདི་ཨ་པལ་ལབ་ཀྱི་རེད། ཨ་རོ་ཁམས་པ་འདུག་ལབ་ཀྱི་མ་རེད་བ། ང་ཚོ་འདི་ལ་ག་རེ་ལབ་ཀྱི་རེད། ཨེ་པལ། ཨེ་པལ། ཨེ་གི་སའུན་ཌི་ག་རེ་རེད་འདུག་ཨེ། ཨེ་གཙང་མ་ཆགས་རེད་བ་ཚང་མ། ཨེ། All right. ད་བི་ལ་ག་རེ་ལབ་ཀྱི་རེད། བ། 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 སི་ལ་ག་རེ། བ། སི་ལ། ཁ། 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 ལགས་སོ། ཁ། All right. ཨེ་ལ་ག་རེ་ལབ་ཀྱི་རེད། ཨེ། ར། ཨེ་ལ། ཨ་ལབ་ཀྱི་རེད། ཨ་ལབ་ཀྱི་རེད། ག་རེ་ལབ་ཀྱི་རེད། ཨེ། བི་ལ་ག་རེ་ལབ་ཀྱི་རེད། བ། བ། Excellent. སི་ལ། ཁ། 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 ལགས་སོ། ཨེ་བ་ཁ། ལགས་སོ། A B C ལགས་སོ། Next one ད། ཨེ་བ་ཁ། ཌི་ལ་ག་རེ་ལབ་ཀྱི་རེད། ཌ། ཌ། ར། ཁྱི་ལ། ཁྱི་ལ་ག་རེ་ལབ་འདུག་ཁྱི་ལ་ཌོག་ལབ་འདུག་ཌོག་ར། ཌོག་ག་རེ་བྱས་ནས་ཌོག་ལབ་རེད། ཡིན་ད་སི་པེ་ལིང་ཧ་གོ་ར། DOG ཌོག་རེད། ཡིན་ནའི་དང་པོ་དེ་ང་ཚོ་སའུན་ཌི་ག་རེ་ཐོན་གྱི་འདུག་ཌི་ལ་ཌ་ལབ་ནི་འདུག་སོང་ཙང་ཌི་ལབ་འདུག་ཌ། ཌ། བ། ཌ། ཁ། ཌ། Very good. ད་འདི་ག་རེ་རེད། ཨེ། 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 ཨ། ཨེ། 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 ཨེ་ལ། འདི་ལ། ཕ། ཕ། ཕ་ར། འདི་ཕ་ག་རེ་གི་སའུན་ཌི་རེད། ད་ལྟ་ད་རྒན་ལགས་ཀྱིས་སའུན་ཌི་གི་འདུག་ཨ། སའུན་ཌི་ག་རེ་ག་ཅིག་ཡིན་པ་ཧ་གོ་དགོས་ར། ཨེཕ་ལ། སོ་རི། ཕ་ལབ་ན་ག་རེ་གི་སའུན་ཌི་རེད། ཨེཕ། ཨེཕ། ར། ཨོ་ཁེ། ཡིན་ད། ཌི་ལབ་ན། སོ་རི། ཌ་ལབ་ན་ག་རེ་གི་སའུན་ཌི་རེད། ཌོག་ཌོག་ཌི། ཌི། ཌི། ཨེ་ལབ་ན་ག་རེ་གི་སའུན་ཌི་རེད། ཨི། ཨི། Very good. ཧྥ་ལབ་ན་ག་རེ་གི་སའུན་ཌི་རེད། ཨེཕ། ཨེཕ། ར། ཨེཕ། ཨོ་ཁེ། བསྟན་འཛིན་སྒྲོལ་མ་རྒན་ལགས་ལ་དང་རྒན་ལགས་ཁ་ཤས་སོ་ཅི་རང་ལ་ད་ལྟ་ལག་པ་ཧེན་ཌི་རེ་སི་བྱེད་ས། དྲི་བ་འདྲ་བོ་དང་གང་ཡོད་ན་རྒན་ལགས་ལབ་པ་ལོ། Alright. གཞན་པ་རྒན་ལགས་ཀོན་ཊི་ནིའུ་བྱེད་འགྲོ་གི་ཡིན་ད། ཨོ་ཁེ། ཨེཕ་ལ་ཧྥ་ལབ་ར། ད་ནེག་སི་ཊི་འགྲོ་གི་ཡིན་ད། འདི་ག་རེ་གི་སའུན་ཌི་རེད་ལབ་ན་ཇི་གི་སའུན་ཌི། ཇི་གི་སའུན་ཌི་ལ་ག་རེ་ལབ་ཀྱི་རེད་ལབ་ན། ག། ག། Very good. ག། ར། བུ་མོ་ལ་ག་ལབ་ཀྱི་རེད། བུ་མོ་ལ་ག་ལབ་ཀྱི་རེད། ར། འདི་ལབ་ན་ཇལ་ལབ་རྒྱུ་འདྲ་བོ་ཆགས་ར། ཡིན་ནའི་ཇི་གི་སའུན་ཌི་ལ་ག་རེ་རེད། ག། སོང་ཙང་ག་རེ་ལབ་ཀྱི་འདུག་གརལ། ག། ག། Everybody say ག། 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 Okay. ག། ག། ཧ། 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 ཨེཆ་ལ་ག་རེ་ལབ་ཀྱི་རེད། ཧ། ནམ་རྒྱུན་ང་ཚོ་ནམ་རྒྱུན་ཊེག་སི་བྲིས་དུས་ཙམ་པ་མེ་སེ་ཇི་ཧ་ཧ་ལབ་དུས་ཙམ་པ་ག་རེ་བྲིས་འདུག HAHA བྲིས་འདུག་ཧ། ཧ། བོད་ཡིག་ནང་ང་ཚོ་ཡོད་ཨ། ད་བོད་ཡིག་ནང་ལ་ཡོད་ར། ག་རེ། ར་ལ་ཤ་ས་ཨ་ནི། ཧ། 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 ཨོ་ཁེ། ཧ། ཧ། ཨོ་ཁེ། འདི་ཨིན་ཁྱིམ་ཚང་ནང་གཅིག་གི་སི་ཀི་རིན་ལ་འདི་བྲིས་འདུག་སི་ཀི་རིན་ལ་འདི་མ་བྲིས་ཨ་ལོ། འདི་སུ་ཡིན། སུ་རེད་འདི། འདི་སྐར་མ་གཅིག་གོ་འདི་མ་བྲིས་ཨ། Alright. ཧ་ཆགས་སོང་ཨ། ཧ། དེ་ནས་འདི་ག་རེ་རེད། ཨའི་ལ་ག་རེ་ལབ་ཀྱི་རེད། Small e. E. Small i ལ་ག་རེ་རེད། E. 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 Okay. འདི་ལ་ཨི་ལབ་ཀྱི་འདུག་ཨ། ཁྱད་མཚར་པོ་དཔེ་ཡོད་རེད་ད། ཡི་གེ་ཀློག་དུས་འདི་ལ་ཨི་ལབ་ཀྱི་འདུག་ཨ། ནམ་རྒྱུན་ཡི་གེ་གཟུགས་ཀྱི་མིང་ལ་ཨི་ལབ་དུས་ཨི་ག་འདྲ་ཅིག་ཡོད་རེད། ར། འོ་དེ་ཁྱད་པར་འདུག་ཨ། ད་རེས་ང་ཚོ་འདི་བར་དུ་སྦྱང་ང་ཡིན་ད། ཨི་བར་དུ་སྦྱང་ང་ཡིན་ད་ར། ང་ཚོ་ལེ་ཊར་མགོ་ནས་ཅིག་ཡིན་ད། ཨེ་ལ་ག་རེ་ལབ་རེད། A says ཨ། བ། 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 སི། བ། ཁ། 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 ཌ། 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 E says ཨེ། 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 F says ཕ། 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 G says ག། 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 H says ཧ། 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 I says ཨི། ཨི། Very good. All right. ད་རྒན་ལགས་ཀྱིས་སྐད་ཆ་དྲི་གི་ཡིན་ད་ར། ཁྱེད་རང་ཚོ་གིས་ང་ལ་འདི་ལེ་ཊར་ནེམ་ག་རེ་རེད་ལ། ཨེ་ལབ་ན་ག་རེ་གི་སའུན་ཌི་རེད། ཨེ། ཨེ། བ་ལབ་ན་ག་རེ་གི་སའུན་ཌི་རེད། བི། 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 ཐ་ལབ་ན་ག་རེ་གི་སའུན་ཌི་རེད། ཏི། ཌ་ལབ་ན་ག་རེ་གི་སའུན་ཌི་རེད། ཏི། ཏི། ཨེ་ལབ་ན་ག་རེ་གི་སའུན་ཌི་རེད། ཨི། ཕ་ལབ་ན་ག་རེ་གི་སའུན་ཌི་རེད། ཨེཕ། ག་ལབ་ན་ག་རེ་གི་སའུན་ཌི་རེད། ཨི། ཧ་ལབ་ན་ག་རེ་གི་སའུན་ཌི་རེད། ཨེཆ། ཨི་ལབ་ན་ག་རེ་གི་སའུན་ཌི་རེད། ཨའི། All right. Thank you. ར། ད་ངེད་ཀྱི་སྤུ་གུ་གཅིག་གིས་འདི་ཚང་མ་ལབ་རེད་ད། All right. ད་ངས་ལྟ་གི་ཡིན་ད་ར། དང་པོ་ངས་ལ། All right. མཆོག་འཛིན་ཡིན་ད། མཆོག་འཛིན་གྱིས་ལབ་ད། འདི་ག་རེ་རེད་མཆོག་འཛིན། ཨེ། སའུན་ཌི། ལེ་ཊར་མིང་ལ་ལབ། སའུན་ཌི་ལབ། སའུན་ཌི། ཨེ། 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 ཁ་གདངས། མཆོག་འཛིན་ཁ་གདངས། ཨེ། Yes. ཨེ། མཆོག་འཛིན་འདི་ག་རེ་རེད། ཨེ། བི། བ། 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 འདི་ག་རེ་རེད། ཁ། ཁ། འདི་ག་རེ་རེད། ཌ། ཌ། འདི་ག་རེ་རེད། ཨེ། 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 ཁ། འདི་ག་རེ་རེད། པ། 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 འདི་ག་རེ་རེད། ག། ག། འདི་ག་རེ་རེད། ཧ། ཧ། འདི་ག་རེ་རེད། ཨི། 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 ABCD ད་ཁྱོད་ཚོ་ཤེས་ཀྱི་ཡོད། ང་ཧ་གོ་གི་ཡོད། ABCD ད་ཁྱོད་ཚོ་དཔེ་ཡག་པོ་ཤེས་ཀྱི་ཡོད་ར། ཡིན་ན་ཡང་ང་ཚོ་སའུན་ཌི་ད་ད་རེས་འདི་བར་དུ་ཡིན་ད་ར། ང་ཚོ་ག་རེ་ག་རེ་ཆགས་སོང་། ཨེ། བ། ཁ། ཌ། ཨེ། ཕ། ག། ཧ། ཨི། ཚང་མ་མཉམ་དུ་ཡིན་ད། ཚང་མ་མཉམ་དུ་ཡིན་ད། མཛུབ་གུ་དགུ་འདུག་ཨ། ཨེ་བ་ལབ་ནི་ཡིན་ད། One, two, three. ཨེ། བ། ཌ། ཌ། ཨེ། ཨ། ཨ། ག། ག། ཧ། ཨི། ཨོ་ཁེ། ད་འདི་གམ་གཅིག་ནི། ཨོ་ཁེ། འདི་དེ་ལ་བཞག་ད་རྒན་ལགས་ཀྱིས་གཞན་པ་གཅིག་སྟོན་གྱི་ཡིན་ར། ང་ཚོ་ད་གིན་ད་ང་ཚོ་ཕ་ལེ་ཤི་ཀར་ཌི་དེར་འགྲོ་གི་ཡིན་ད། Okay, everybody. ད་ཡིན་ད། འདི་ག་རེ་རེད། ཚང་མ་འདི་ག་རེ་རེད། ཨེ་པལ། ཨེ་པལ། ལེ་ཊར་གྱི་མིང་ལ་ག་རེ་རེད། ལེ་ཊར་གྱི་མིང་ལ་ག་རེ་རེད། ཨེ། ར། ཨེ། ཨེ་ཟེར། ཨེ། སའུན་ཌི་ལ་ག་རེ་རེད། ཨེ། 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 ཨེ་པལ། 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 ཨོ། ད་ཨེ་པལ་ལབ་དུས་པ་ད་རྒན་ལགས་དྲི་བ་ཉན་ཨ། རྒན་ལགས་དྲི་བ་ཉན་ཨ། ཨེ་པལ་ལབ་དུས་སའུན་ཌི་དང་པོ་ག་རེ་ཐོན་གྱི་འདུག་ཁ་ནས་སའུན་ཌི་དང་པོ། སྒྲ་དང་པོ་ག་རེ་འདུག་ཨེ། ཨེ། ཨེ། ད་ད་ལྟ་ང་ཚོ་བ་ག་དུས་ནས་ཀྱི་འདི་ཚང་མ་ཝར་ཌི་ཚང་མ་སའུན་ཌི་དང་པོ་དེ་ལ་སའུན་ཌི་དང་པོ་ལ་དོ་སྣང་བྱེད་ར། སའུན་ཌི་དང་པོ་ལ་ཕོ་ཀ་སི་བྱེད། Oh no no no. འདི་སྙིང་རྗེ། འདི་དྲི་མཁན་སུ་རེད། འདི། Please don't do that. All right. ར། ཨེ། ཨོ་ད་ང་ཚོ་གཅིག་ཆགས་སོང་ཨ། ཨེ་ལབ་དུས་ཨེ་པལ་རེད་ལབ་ནི་ཧ་གོ་སོང་ཨ། ད་ཕར་འགྲོ་གི་ཡིན་ད་ར། Next slide. འདི་ག་རེ་རེད། ཨེ་པལ། ཨེ་པལ། འདི་ག་རེ་རེད། X. X། X་ལབ་དུས་སའུན་དང་པོ་ག་རེ་སླེབས་འདུག་ལགས་སོ། A་རང་རེད་དོ། A་རེད་དོ། A་གི་སའུན་རེད་དོ། ཨེ། འདི་ག་རེ་རེད། Ambulance. Yes, ambulance. Ambulance. Ambulance་ག་དུས་བེད་སྤྱོད་བྱེད་ཀྱི་རེད། མི་ནད། ཨོ། བིའུ་བིའུ་རེད་དོ། ག་དུས་བེད་སྤྱོད་བྱེད་ཀྱི་རེད། མི་ནད་པ་ཆགས། ཨོ། ཧོ་སི་པི་ཊལ་ལ་འཁྱེར་ཆེད་དུ་བྱེད་དོ། This is ambulance. Next, འདི་ག་རེ་རེད། Aeroplane. Aeroplane. ར། Aeroplane. Aeroplane་ནང་སུ་སུ་འགྲོ་མྱོང་ངས། ང་། Okay. ཡ་ཡ། རྗེས་མ་ང་ཚོ་ཚང་མ་ཐེངས་མ་གཅིག་མཉམ་དུ་འགྲོ་ལོ། Aeroplane་ནང་ལ། Okay. ཡ། ཡིན་ད། ཆོག་འཛིན་ཤོག་ཨ། རྒན་ལགས་འགྲམ་ལ་སི་ལི་གུ་རི་ལ། Okay. This is aeroplane. ཨེ་ལབ་ནས་སླེབས་སོང་ཨ། ང་ཚོ་སའུན་དང་པོ་ལ་དོ་སྣང་བྱེད་ཨ། ཨེ། ད། Ant. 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 ར། Ant. Ant. Okay. ད་རྒན་ལགས་ཀྱིས་ར། ད་ཁྱེད་ཚོ་ཚང་མ་དང་པོ་ཉིད་ལ་ཤོག་གུ་འདི་མིག་མ་ལྟ། ད་ཤོག་གུ་མིག་མ་ལྟ། ང་རྒན་ལགས་ཀྱིས་ར། ཁྱེད་རང་ཚོ་ག་ཚོད་དོ་སྣང་ག་ཚོད་འདུག་དོ་སྣང་ག་ཚོད་བྱེད་ཀྱི་འདུག་ལྟ་ཡིན་ད་ར། A་གི་རྒན་ལགས་ཀྱིས་རི་མོ་ལྔ་སྟོན། A་གི་ནང་ལ་ཨེ་ར། ད་རི་མོ་ལྔ་ག་རེ་ག་རེ་སྟོན་སོང་། ང་ལ་ལབ་དང་། སུ་ལབ་ཐུབ་ས་རེད། དང་པོ། ང་། ཨོ། ཡིན་ད། Alright. Alright, alright. མ་རེད་མ་རེད། ཚང་མ་ལབ་ན་སྐད་ཀླད་ཆགས། ཚང་མ་ལབ་ན་སྐད་ཀླད་ཆགས། ཕུན་ཚོགས་ཆོས་སྒྲོན་གཅིག་པོ་གཅིག་ལབ་ཡིན་ད། གཞན་པ་སུ་གང་ཅིག་ལབ་མེད་ད། ཕུན་ཚོགས་ཆོས་སྒྲོན་དང་པོ་ག་རེ་རེད། Apple. Yes. Apple. ཨ་ནི། Ant. Apple་གི་རྗེས་ལ་ག་རེ་སྟོན། X. ཨོ་ཨོ། X་ར། ཤོག་གུ་ལ་མ་ལྟ། སུ་གང་ཅིག་ཤོག་གུ་ལ་མ་ལྟ། Apple, X. དེ་ནས། Airplane. Airplane. ཏི་ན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 ི་ག་རེ་སླེབས་རེད། Ambulance. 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 Next. Aeroplane. Aeroplane. And last་དེ་ག་རེ་རེད་འདུག Ant. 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 ར། འདི་ཚང་མ་ལ་རྒན་ལགས་སའུན་ག་རེ་འདུག་འདི་ཚང་མ་གི་སའུན་པོ་ག་རེ་རེད་འདུག་དེ་རྒན་ལགས་ཀྱིས་ཡི་གེ་དམར་པོ་ལ་གཅིག་བྲིས་འདུག་ཨ། འདི་ཚོ་གི་སའུན་ལ་ག་རེ་སླེབས་འདུག་ཨེ། ཤེས་སོང་ཨ། ད་ཁྱེད་རང་ཚོ་A་ཤེས་ཚར་ད། ཨེ་ལབ་ནས་ཤེས་ཚར་ད། རེད་ད་ར། ད་ཁྱེད་རང་ཚོ་གི་དེ་ལ་འདུག་ཨ། A for X, A for ambulance, aeroplane, A for ant. ར། ཁྱེད་རང་ཚོ་གཅིག་ལབ་ད། Apple. Aeroplane. Aeroplane. Apple. A for apple, A for X, A for ambulance, A for aeroplane, A for ambulance, A for ambulance. A་ཤེས་ཚར། A་ཤེས་ཚར་ད། ང་ཚོ་next one་ད། Letter་ག་རེ་རེད། འདི་ letter་འདི་ག་རེ་རེད། B. B. B་གི་ག་རེ་རེད། B. B. Alright. B. ད་འདི་ཅིག་ creature་ཅིག་འདུག་ཨ། འདི་རྒན་ལགས་ཀྱིས་འདི་སྲོག་ཆགས་ཅིག་འདུག་ཨ། འདི་ལ་སེམས་ཅན་ཅིག་འདུག་ཨ། འདི་ག་རེ་རེད། Bat. Bat. ག་རེ་ལབ་རེད་འདི་བོད་སྐད་ནང་ལ། བོད་སྐད་ནང་ལ་འདི་ག་རེ་ལབ་རེད། ཨ་ལས། ཙི་ཙི་སྐམ་རོང་ལབ་ཅིག་ཧ་གོ་མེད། རྒན་ལགས་སྔོན་མ་ཆུང་ཆུང་སྐབས་ལ་འདི་ལ་ཙི་ཙི་སྐམ་རོང་ལབ་རེད་ད། ཡིན་ནའི་རྒན་ལགས་ཧ་གོ་མེད། Okay. ཙི་ཙི་སྐམ་རོང་གི་མིང་ལ་ག་རེ་ལབ་འདུག་ཨིང་ལིཤ་ནང་ལ་ bat. ཙི་ཙི་སྐམ་རོང་། Right. Bat. Bat. Bat་ལབ་དུས་སའུན་དང་པོ་ག་རེ་སླེབས་འདུག་སའུན་དང་པོ་ག་རེ་གོ་འདུག Bat. B. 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 Bat. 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 ད་རྒན་ལགས་ཀྱིས་རི་མོ་གཞན་པ་སྟོན་གྱིན་ད། འདི་ག་རེ་རེད། ཚང་མ་གོ་ཡོད་ར། འདི་ད། Ball. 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 བོལ་ལ་འདི་སའུན་ཌི་དང་པོ་ག་རེ་རེད། བ། བ། འདི་ག་རེ་རེད། Banana. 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 Yes. Banana. Banana. སུ་གོ་ཡོད། ཕུ་རུཊ་འདི་སུ་གོ་ཡོད། ང་། Alright. ང་། Okay. Okay. Very good. ད་འོ་ད་ང་ཚོ་ཉི་མ་གཅིག་ལ་ཕུ་རུཊ་གཅིག Okay. བ་ན་ན་ལབ་དུས་དེ་ད། བ་ན་ན་ལབ་དུས་སི་ལེ་བལ་སའུན་ཌི་གསུམ་འདུག་ཡིན་ནའི་སའུན་ཌི་དང་པོ་ག་རེ་ཐོན་གྱི་འདུག་བ། བ། བ། བ་ལབ་ན་ག་རེ་གི་སའུན་ཌི་རེད། B. B. Okay. Okay. Very good. ཤེས་ཀྱི་འདུག་ཤེས་ཀྱི་འདུག Butterfly. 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 འདི་ག་རེ་རེད། B. B. Right. B. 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 དེ་ལྟར་ར། B. Alright. Alright. Butterfly, banana, B. ད་འདི་ནང་ལ་ར། ད་འདུས་ཀྱི་བི་གི་རི་མོ་Bat, ball. ཨོ། འདི་ནང་ལ་རི་མོ་མེད་ཀྱི་འདུག Ball. Bat. Bat. Banana. མེད་ཀྱི་འདི་བེཊ། Butterfly, bee. Okay. ད་འདི་སྐོ། འདུག་གཞན་ཡོད་པ། No, no, no. No. ང་འདུག་གཞན་ཡོད་ར། ཡིན་ན་ཡང་སྔོན་ལ་ཁྱེད་རང་ཚོ་གི་འདི་སྔོན་ལ་རྒན་ལགས་ཀྱིས་བི་གི་རི་མོ་ག་རེ་སྟོན། བི་གི་སའུན་ཌི་འདུག་ར། འདི་སའུན་ཌི་འདི་རི་མོ་ག་རེ་ག་རེ་སྟོན་སོང་འདི་ཡིན་ད་ར། འདི་ལ་བསྟན་ཕུན། བསྟན་ཕུན། བསྟན་ཕུན་རྒན་ལགས་ཀྱིས་འདི་བ་གི་རི་མོ་ག་རེ་ག་རེ་སྟོན་སོང་། བ་གི་ཝར་ཌི་ག་རེ་ག་རེ་འདུག Bat. Bat. Banana. No, no, no. Ball. Banana. No, no. ཚང་མ་ Banana, ball. Banana. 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 Butterfly. Yes. Right. མ་རེད་ད། རྒན་ལགས་ཀྱིས་ར། རྒན་ལགས་ཀྱིས་དྲི་བ་སུ་ལ་དྲིས་ན་ལན་འོ་དེ་རྒྱབ་པ་རེད་ད། ལོ། རྒན་ལགས་ཀྱིས་དྲི་བ་སུ་ལ་དྲིས་ན་ལན་འོ་དེ་རྒྱབ་པ་རེད་ད། ཚང་མ་མ་རེད་ད། ད་ལྟ་ཀུ་ཨེ་ཤན་འདི་བསྟན་ཕུན་ཆེད་དུ་རེད། བསྟན་ཕུན་ཡིན་ད་ར། བསྟན་ཕུན། བི། བ་གི་ཝར་ཌི་ལྔ་འདི་ག་རེ་ག་རེ་རེད། Bat. Banana, ball, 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 butterfly, अनि bat. Butterfly. अनि bee. Ball, banana, butterfly, bat. Okay. Alright. ད་ཨེ་དང་བ་ཚར་སོང་ཨ། ད་གསུམ་པ་འདི་ལ་སི་ར། སི་གི་སའུན་ཌི་ལ་ག་རེ་རེད་ལབ་སོང་རྒན་ལགས་ཀྱིས། ཁ། ཁ། ཨ་ནི་འདི་ག་རེ་རེད་དོ། ཁ་ལ་སོང་པོ་ད་འདི་ག་རེ་རེད། Cat. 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 ར། ཁ་ལ་ནི་དོ། སི་ཁ་cat། ཁ་ཁ cat། སི་སི་ཁ་ཁ་ཁ་cat། འདི་ག་རེ་རེད། ཁ་cat། Car. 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 ཀར་གྱི་མིང་ཁ་ཤས་ཧ་གོ་གི་ཡོད། བུ་དེ་གིས་ཧ་གོ་གི་ཡོད་ཀྱི་རེད་ད། ཀོ་པིའོ། ཀར། ཀར། ཀོ་པིའོ། ཨའོ་ཀི་ཧ་གོ་གི་ཡོད། ཨོ་ཀེ། My name is. འདི་ག་རེ་རེད། Cat. Cat. འདི་ག་རེ་རེད། Car. Car. འདི་ག་རེ་རེད། Cake. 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 Cake ལབ་དུས་སའུན་ཌི་དང་པོ་ག་རེ་སླེབས་ཡོད། སའུན་ཌི་དང་པོ་ག་རེ་གོ། ཁ། Cake. ད་རྒན་ལགས་ཀྱིས་དྲི་བ་ཡིན་ད། ཨོ་ཀེ། རྒན་ལགས་ཀྱིས་དྲི་བ་ཞིག་ཡིན་ད། ད་ད་ལྟ་དེ་ལ་ Cake. རེད་དོ། ད་ཡི་གེ་དེ་སི་རེད་དོ། སི་ལ་ང་ཚོ་ཁ་ལ་ནི་ཀེ་ཟེར་དོ། ད་སི་གི་ཚབ་ལ་བི་གི་སའུན་ཌི་ག་རེ་རེད། བ་རེད་བ། ད་སི་གི་ཚབ་ལ་བི་བ་ཡོད་ན་ཨ་ནི་ང་ཚོ་ག་རེ་ཆགས་ཀྱི་རེད་དེ། Bank. Bank. Very good. Bank. འགྱུར་བ། ཨོ་ཀེ། Big. འདི་ག་རེ་རེད། Bag. Cap. Bag. Cap. Cap. འདི་ག་རེ་རེད། Pen. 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 Can. Can. Right, can. Can. འདི་ལ་ཀེན་ལབ་པ། ཀེན་འདི་བེད་སྤྱོད་ག་དུས་བྱེད་ཀྱི་འདུག་འདི་ག་རེ་ལ་ག་རེ་ག་རེ་འདི་ནང་ག་རེ་ཡོད་རེད། ག་རེ་རག་གི་རེད་འདི་ནང་ལ། Juice. Oh. All right. ད་རྒན་ལགས་གཅིག་ལེན་ད། གཅིག་ལེན་ད་རྒན་ལགས་ཀྱིས། ཇུས་ལབ་མ་རེད་ད་ར། ཀོག་དང་པེབ་སི་འདུག་ཨ། དེ་གས་ལ་ཀོལ་ཌི་རིང་སི་ཡང་ན་སོཕ་ཊི་རིང་སི། ཇུས་ལབ་ན་ཡིན། སོ་ཌ། སོ་ཌ་ལབ་ན་ཡིན། ཨེ་པལ་དང་བ་ན་ན་དང་ཤིང་ཏོག་གིས་བཟོས་ན་ཇུས་ཆགས་ར། ཁོ་ག་རེ་སོཕ་ཊི་རིང་སི་ཟེར་ད་ར། ཨོ་ཁེ། ཀེན་ལབ་ན་མགོ་ཚོས་སོང་ཨ་ག་རེ་ཡིན་པ། ཨོ་ཁེ། ཀེན་ལ། ཨོ་སི་འདི་མགོ་ནས་བཟུང་ད། ཁ་ཁ་cat། ཁ་ཁ་cat། ཁ་ཁ་ car། ཁ་ཁ་cake། ཁ་ཁ་can། Can. This one? Can. Car, cake, cap, can. This one? Okay. སི་ཚར་སོང་ཨ། ཁ། སི་ལ་ག་རེ་ལབ་སོང་ཁ། ད་ང་ཚོ་ནེག་སི་ཊི་ག་རེ་ལབ་ན་སི་ལ་ག་རེ་རེད། ཌི་རེད་བ། ཌི་གི་སའུན་ཌི་ལ་ག་རེ་རེད། ཌ། ཌ། ར། འདི་རི་མོ་དང་པོ་འདི་ག་རེ་རེད་དོ། Dog. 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 Drum. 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 Dress. Dress. འདི་ཌྲེས་འདི་བུ་གི་རེད། བུ་མོ་གི་གྱོན་གྱི་རེད། བུ་ཡི་གྱོན་གྱི་མ་རེད། Okay. Dolphin. Dolphin ལབ་དུས། ཌོལ་ཕིན་ལབ་དུས་སའུན་ཌི་དང་པོ་ག་རེ་འདུག Dolphin. ཌ། ཌ། ད་ཌི་གི་ག་རེ་ཡིན་ཆགས་སོང་། Dog. Dress. Dolphin. Dolphin. Doll. Dog. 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 Okay. Everybody listen. རྒན་ལགས་གཅིག་པུ་ཡིན་ད་ར། རྒན་ལགས་གཅིག་པུ་ཡིན་ད། ཌ་ཌ dog. ཌ་ཌ dog. ཌ་ཌ drum. ཌ་ཌ dress. Okay. ཨི་གི་སའུན་ཌི་ག་རེ་རེད། ཨེ། ཨེ། ད་ང་ཚོ་ཨེ་གི་ག་རེ་ག་རེ་འགྲོ་གི་འདུག་ལྟ་གི་ད། ཨེ་གི་ཝར་ཌི་ག་རེ་ག་རེ་འདུག་ཨེ་གི་egg. ང་ཚོ་སྒོ་ང་ལ་ར། སྒོ་ང་ལ་ར། ག་རེ་ག་རེ། གཅིག་ཡིན་ད། ཨོ་ཁེ། སྒོ་ང་ལ་ང་ཚོ་ཨིག་ལབ་རེད། ཨིག་ལབ་རེད། ཨེག་ལབ་རེད། ཨིག་ལབ་ན་ནོར་གོ་ར། ཨིག་ལབ་ན་ནོར་གོ་ར། འདི་ལ་ག་རེ། ཨེག། ཨེག། འདི་ག་རེ་རེད། ཨེལ། ཨེལ། ཨེལ་ལབ་ན་ག་རེ། མི་ཆུང་། མི་ཆུང་། ཌྭརཕ་ལབ། ཌྭརཕ། ཌྭརཕ་ལབ། ཨེལ་ལབ་ན་ར། ཨེ་འདྲ་ཅིག་གོ་མྱོང་ཡོད། མཐེབ་རང་ལབ་འགྲོ། L All right. ལིན་ན། ཐམ་པ་ལིན་ན། ནམ་རྒྱུན་ང་ཚོ་ཡོད། རྒན་ལགས་ང་ཨེ་རོ་པི་ལེན་ལྟད་མོ་ནང་མཐོང་མྱོང་ཡོད་རྒན་ལགས། ཨོ། ག་རེ་ལྟ་ཡིན། ཧེ་རི་པོ་ཊར་ལྟ་ཡིན། ག་རེ་ལྟ་ཡིན། ཨེལ་ཕ་ལབ་དེ། ཨ་ལེ་འདི་ཨེལ་ཕ་ཡོད་རེད་རོ། ཡོད་རེད་ཡོད་རེད། འདི་ལ་ང་ཚོ་ག་ལབ་ལབ་ན་ཨེལ་ཕ། ཨེལ་ཕ་ལབ་དུས་སའུན་ཌི་ཨེ་ལབ་འདུག་ཨ། ཨེལ་ཕ། ད་འདི་ག་རེ་རེད། ཨེ་ལི་ཕེན་ཊ། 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 ཨོ་ཁེ། ཨ་ལ་འདི་ལ་ད་ར། Who is the king of the jungle? Lion. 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 ད་ད། Lion. Lion. Lion ཆེ། ཨེ་ལི་ཕེན་ཊ་ཆེ། Elephant. Elephant. ཨ་ནི་ཨེ་ལི་ཕེན་ཊ་ཀིང་ག་རེ་བྱེད་ཀྱི་མ་རེད། འོ་དེ་ཆེ་ར་བ་སྐྱེ་དང་དེ་ཚོ་མ། འོ་དེ་བསམ་བློ་བཏང་ནས། འོ་དེ་བསམ་བློ་བཏང་ནས་དེ་ལ་རྒན་ལགས་ལ་ལན་བྱ། ག་རེ་བྱས་ནས་ཨེ་ལི་ཕེན་ཊ་ཀིང་མ་རེད། འདི་ལ་ང་ཚོ་ག་རེ་ལབ་དགོས་རེད། ཨེ་ལི་ཕེན་ཊ། All right. ད་འདི་ག་རེ་རེད། Eggplant. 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 འདི་ཡིན་ཡ་ག་རེ་འདུག Vegetable རེད་འདུག Vegetable. Vegetable. Eggplant. Eggplant. འདི་ལ་ག་རེ་ལབ་འདུག Eggplant. Eggplant. ད་འདི་ག་རེ་རེད། Envelope. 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 Yes. Envelope. Envelope. Envelope ལབ་ན་ག་རེ་རེད། ཡི་གུ། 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 ག་རེ་བྱེད་ཡི་གུ་ག་དུས་བེད་སྤྱོད་བྱེད་ཀྱི་རེད། When do we use envelope? ཡི་གེ་དང་པོ་Okay. All right. All right. ད་ང་ཚོ་ཡིན་ད། ཨི་ག་རེ་ག་རེ་འགྲོ། ཨི་འོ་ནི་གཅིག་ལྟ་གིན་ད། ཨི་ང་ཚོ་དེ་རྒྱུན་རིང་པོ་ཆགས་ད། ཨི་ཨེ་རོ་ཨ་སའུན་ཌི་ཨེ། ཨེ་ཨེ་ཨེག། Egg. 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 ཨེལ། Elephant. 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 Eggplant. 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 Envelope. Yes. Envelope. Okay. Envelope. ཨོ། ཡིན་ད། འདི་གི་གཅིག་པོ་ཡིན་ད། གཞན་པ་སུ་གང་ཅི་མེན་ད། གཞན་པ་སུ་གང་ཅི་མེན་ད། འདི་གི་གཅིག་པོ་ཡིན་ད། འདི་གི་འདི་ག་རེ་ག་རེ་རེད་གཅིག་ལབ་ད། ཨ་ནི། Elephant. Eggplant. Envelope. Very good. Nice. Thank you so much. དཔེ་ཡག་པོ་འདུག་ར། All right. ད་ང་ཚོ་མར་འགྲོ་གི་འདུག་ར། Next ག་རེ་བྱེད་ཀྱི་འདུག F། ག་རེ་རེད། ཧྥ། ཧྥ། བསམ་ལ་ཧྥ་ཡིན་པ་ཧ་གོ་ར། ད་འདི་ག་རེ་རེད། ཧྥ་ལབ་ཀྱི་འདུག་ཧྥ། Frog. Frog. Flower. Flower. Yes. Yes, flower. Okay. ད་ང་ཚོ་ཧྥ་གི་ག་རེ་ག་རེ་འགྲོ། ཧྥ་གི་ག་རེ་ག་རེ། Flower. Okay, flower. Flower. གཞན་པ་ལ་གཞན་པ། Flower མོ་གོ་གཞན་པ་ག་རེ་ག་རེ་ཡོད་རེད། Fire. Fan. འདི་ལ་ལྟ། Flash card ལ་ལྟ་མོ་གོ། Flash card ལ་ལྟ་མོ་གོ། རྒན་ལགས་ལ་ལྟ་ནི་ལན་རྒྱབ། Flower, fan, fish, frog. Frog. Flower. Fire. Fire. Frog. Next. ད་འདི་ག་རེ་རེད། Gum. འདི་gum འདི་ག་རེ་gum རེད། འདི་ག་རེ་gum རེད། Chewing gum. Chewing gum རེད། Gum. Gum. འདི་ག་རེ་རེད། Glass. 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 Grass. Grass. ང་ཚོ་ད་ལོ་གསར་སླེབས་རན་ཡོད་རོ། ལོ་གསར་ལ་ཚང་མ་ལ་gift རག་ཡོད་རོ། Gift ག་རེ་རེད། ཕྱུ་པ་རེད། Chocolate རེད། ཡང་ན་ཡང་ག་རེ་རེད། Chocolate. Alright. Alright. Okay. G ག་མོ་ནི་ལ་འདི་ག་རེ་རེད། ག་ག Gum. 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 Glass. Grass. Grass. ག་རེ་ག་རེ་འདུག Glass. Grass. Gift. Gift. Grass. Goal. Goal. Okay. Next one. གཉིས་མ་གཏོགས་ལྷག་ཡོད་མ་རེད་ད། ཧ་དང་H I། ད་ཧ་ཡིན་ན་ཧའི། Sorry, ཧ། H ཧ། ཧ། འདི་ག་རེ་རེད། Hand. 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 ད་འདི་སྟོན་ག་རེ་འདུག Hand. Hand. ཨ་མ་གཅིག་ཞུ་བ་ལོ་རྒན་ལགས་ཨེ་མ། You don't know, you don't know. རྒན་ལགས་རྟགས་ཅིག་དང་ཨ་བུ་ལ་རྟགས་ཅིག་དང་ཨ་བུ་ལ་རྟགས་ཅིག་དང་། Alright. Okay. འདི་ག་རེ་རེད། ཧ། Hand. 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 འདི་ག་རེ་རེད། Hand. Hand. རྒན་ལགས་ལ་ཅིག་གསུང་དགོས་ད། What is this? འདི་ག་རེ་རེད། Hand. Yes. འདི་ག་རེ་རེད། Finger. Finger. No, no. ང་ཚོ་ལ་hand། Hand ག་ཚོད་ཡོད་རེད། Two. Two hands. Okay. འདི་ག་རེ་རེད། Yes. འདི་ག་རེ་རེད། Helicopter. Yes. Okay. ཡར་འགྲོ་གི་ན། ཡར་འགྲོ་གི་Helicopter. འདི་ཚང་མ་སའུན་ཌི་དང་པོ་ག་རེ་རེད། H་ག་རེ་རེད། ཧ། ཧ། Hat, hat, hat. ཧ། Helicopter. Helicopter. Horse. Okay. Last letter of the day. དེ་རིང་གི་ལེ་ཊར་ཚང་མ། ཚང་མ། ཁྱེད་རང་ཡག་པོ་དཔེ་བྱེད་ཨ། ང་ཚོ་ཆུ་ཊི་ཡིན་ད། འདི་ག་རེ་རེད། Ink. འདི་ག་རེ་རེད། Igloo. Igloo. ཨིག་ལུ་ལབ་དེ་ག་ལ་རྒྱབ་ཀྱི་རེད། འདི་ཁང་པ་འདི་ག་ལ་རྒྱབ་ཀྱི་རེད། Igloo, igloo. ཁང་པ་འདི་འདྲ་རྒྱབ་ཀྱི་རེད། དེ་ལ་ནི་ཀོ་ལི་གལ་གཞིས་ཆགས་ར་གངས་མཐོང་མྱོང་མེད། ཁྱེད་ཚོ་གངས་མཐོང་མྱོང་ཡོད། Great. Okay. ཨ་ནི་གངས་ལ་ཡོད་འདི་ལ་ག་རེ་ལབ་ཀྱི་འདུག་འདི་ལ་ག་རེ་ལབ་ཀྱི་རེད། Igloo. Igloo. འདི་ལ་ག་རེ་ལབ་ཀྱི་རེད། Igloo. Insect. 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 འདི་ལ་ག་རེ་ལབ་ཀྱི་རེད། Insect. འབུ། འབུ་སྲིན། Insect. Thank you so much. འབུ། མ་རེད་ལ། Insect. ག་རེ་མི་འདུག་རྒན་ལགས་ང་ཚོ་ནེཊ་མི་འདུག་ཨ། ང་ལས་ཁུངས་ན་འགྲོ། ཁྱེད་རང་ག་རེ་བྱེད་སོང་ང་གོ་ཚིག་མ། ནེཊ་མི་འདུག་ལན་པས། ང་ཚོ་འཛིན་གྲྭ་མུ་མཐུད་འདུག་ད་ཀི་ལཱས་ཀོན་ཊི་ནིའུ་ཡིན་ད། ཨིན་སེཀ་ལབ་ན་ར། འབུ་རིགས་ཚང་མ་རེད་ར། འབུ་སྲིན་ཡིན་ན་ཨིན་སེཀ་ཡིན་པ་རེད། ད་འབུ་སྲིན་ནང་ལོགས་ལ་ཁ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 ་ཡོད་ར། ཡིན་ང་ཚོ་ANT, ant, BE ལ་bee ཁ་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 ཡོད་ར། འདི་ལ་ད་འདི་ག་རེ་རེད། Bee. Bee. Infant. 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 Infant ལབ་ན་ག་རེ་རེད། Infant. Infant. བེ་བི་དམར་འབྱར། བེ་བི་དམར་འབྱར། Infant. ཨོ་བེ་བི་དམར་འབྱར་ཨིན་ཕེན་ཊི་ལབ་པ། ད་འདི་ཞི་མི་འདི་ག་ལ་འདུག་Inside. Inside ལབ་ན་ག་རེ་རེད། ནང་ལོགས་ལ་ག་རེ་རེད། ནང་ལོགས་ལ། Inside. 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 Good. Inside. Inside. Igloo. Infant. Insect. Inside. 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 Yes. Inside. Inside. All right. Inside. འོ་ནི་རང་ད་དང་པོ་རི་ཀེབ་འོ་ནི་ཅིག་ཡིན་པ་རེད་བ། ད་ད་ལྟ་དེ་ཁྱེད་རང་ཚོ་ཨོ་ཌི་ཡོ་མིའུཊ་བྱས་ནས་བཞག་ཨོ་ཌི་ཡོ་མིའུཊ་བྱས་ནས་བཞག་ཨོ་སྐད་བཀག་ཚང་མ་སྐད་བཀག་སྐད་བཀག་སྐད་བཀག་མིའུཊ། མིའུཊ། Class. Everybody mute your device. ཚང་མ་སོ་སོ་མིའུཊ་བྱེད། ཨོ་མིའུཊ་བྱེད། བསྟན་ཕུན་མིའུཊ་བྱེད། མིའུཊ་བྱེད་རོགས་བྱེད། མིའུཊ་ལབ་ན་སྐད་བཀག་རོགས་བྱེད། བི་ཌི་ཡོ་ཨོན་བྱེད་རོགས། སྐད་བཀག་ཤིག Okay. All right. ད་ཚང་མ་མིའུཊ་བྱས་སོང་། ད་ང་ཚོ་ག་རེ་བྱས་ལབ་ན། རྒན་ལགས་ཀྱིས་དེ་ནི་མ་ངེད་ཀྱིས་ག་འདྲ་ལབ་ཡོད་ལབ་ན། ཨེ་དོ། Sorry. ཨེ་ཨེ་ཨེ་པལ་ལབ་ལབ་ཡོད་རེད་བ། ཨེ་ཨེ་ཨེ་པལ། ཨེ་ཨེ་ཨེ་པལ་ལབ་ལབ་ཡོད་རེད་བ། རྒན་ལགས་ལབ་ཚར་རེད་བ། ཁྱེད་རང་ཚོ་མིའུཊ་བཞག་སྐད་རྒན་ལགས་ལ་སྟོན་དགོས་མ་རེད་བ། ཡིན་ནའི་ཁྱེད་རང་ཚོ་རྒན་ལགས་རྗེས་ལ་ཁྱེད་རང་ཚོ་ལབ་པ་རེད་ད། All right. ད་ང་ཚོ་འགོ་ཚུགས་ཡིན་ད། ཨེ་ཨེ་ཨེ་པལ། ཨེ་ཨེ་ཨེ་པལ། སྐད་མ་པ། No, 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 no. མིའུཊ་བྱས་ནས་བཞག་མིའུཊ་བྱས་ནས་བཞག་ཁྱེད་རང་ཚོ་ཤེས་ཀྱི་རེད། ང་ཧ་གོ་གི་ཡོད། རྒན་ལགས་ཉན་དགོས་མ་རེད་རོ། ཁྱེད་རང་ཚོ་ཁ་ནས་བྱེད་ཡ་ཧ་གོ་གི་རེད། ད་ཡིན་ད། ཨེ་ཨེ་ཨེགས། ཨེ་ཨེ་ཨེགས། ཨེ་ཨེ་ཨེམ་བུ་ལེན་སི། ཨེ་ཨེ་ཨེམ་བུ་ལེན་སི། ཨེ་ཨེ་ཨེ་རོ་པི་ལེན། ཨེ་ཨེ་ཨེ་རོ་པི་ལེན། ཨེ་ཨེ་ཨེནཊ། ཨེ་ཨེནཊ། ཨེནཊ་སླེབས་སོང་ཨ། ད་དེ་འདི་ག་འདི་ཁྱེད་རང་ཚོ་ལ་ཕི་ལེཤ་ཀར་འདི་ཡོད་རེད་ད། འདི་ང་མགོ་འགྲུག་མེད། ད་ཡིན་ད། བི་ལ་ག་རེ་སླེབས་རེད། བ། བི་བ་བེཌ་ཡོད། ད་ཡིན་ད། བ་བ་བེཌ། བ་བེཌ། བ་བ་བེཌ། བ་བ་བོལ། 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 བ་བ་བ་ནེ་ན། བ་ནེ་ན། བ་བ་བ་ནེ་ན། བ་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 ཊར་ཕ་ལའི། བ་བ་བ་ཊར་ཕ་ལའི། བ་བ་བི། བ་བ་བི། ལགས་སོ། སི་ལ་ག་རེ་སླེབས་རེད། ཁ། སི། ཁ་ཁ། ཁ་ཁ་ཁེཊ། ཁ་ཁ་ཁེཊ། ཁ་ཁར། ཁ་ཁར། ཁ་ཁ་ཁེ། ཁ་ཁེ། ནོ། སྔོན་ལ་རྒན་ལགས་ཡིན་ད། སྔོན་ལ་ང་ཡིན་ད། སྔོན་ལ་རྒན་ལགས་ར་ཡ། ག་འདྲ། དང་པོ་ང་ར། ཀ་ཁ་ཀེབ། ཁ་ཁ་ཁེབ། ཁ་ཁ་ཁེན། ཁ་ཁ་ཁེན། Yes. ཌི་ཌ་ཌོག་དོ། ཌ་ཌ་ཌོག། ཌ་ཌ་ཌོག། ཌ་ཌ་ཌོལ། ཌ་ཌ་ཌོལ། ཌ་ཌ་ཌྲམ། ཌ་ཌ་ཌྲམ། ཌ་ཌ་ཌྲེས། ཌ་ཌ་ཌྲེས། ཌ་ཌ་ཌོལ་ཕིན། ཌ་ཌ་ཌོལ་ཕིན། ཨི་ཨེ་ཨེག་དོ། ཨེ་ཨེ་ཨེག། ཨེ་ཨེ་ཨེག། ཨེ་ཨེ་ཨེལཕ། ཨེ་ཨེ་ཨེལཕ། ཨེ་ཨེ་ཨེ་ལི་ཕེནཊ། ཨེ་ཨེ་ཨེ་ལི་ཕེནཊ། ཨེ་ཨེ་ཨེག་པི་ལེནཊ། ཨེ་ཨེ་ཨེག་པི་ལེནཊ། ཨེ་ཨེ་ཨེན་ཝེ་ལོབ། A, antelope. ད་ཁྱེད་རང་ཚོ་ཡིན་ད། འདི་ཁྱེད་རང་ཚོ་ཡིན་ད། F, F, fan. F, F, fan. F, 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 fan. F, F, fan. F, F, fan. F, F, Fish. Frog. Flower. Flower. G, G, gum. G, G, gum. G, G, glass. G, G, glass. G, G, girl. Girl. G, G, grass. Glass. G, G, gift. G, G, gift. G, G. G, G, Hen. Hen. Helicopter. I, I, ink. I, ink. Insect. Insect. I, I, infant. Inside. Okay. ད་ང་ཚོ་གཞན་པ་ཞིག་སྒྲུང་ད། ར་གི། Where is it? Where is it? Where is my? Okay. ད་དེ་ལ་ང་ཚོ་གེམ་ཆུང་ཆུང་ཞིག་ཡིན་ད་ར། ཀེ་ཊར་པི་ལར་A འདུག་ཨ། འདི་ལ། ཁ་ག་བ་ལ་རི་མོ་ཡོད་རྒྱུ་ཞིག་འདུག་ཨ། འདི་གལ་སྲིད་A ཨ་ག་ཅིག་ཡིན་ན་ང་ཚོ་གི་ཡར་ཌེ་རེག་བྱེད་ཡ་ཡིན་ད་ར། ཨེ་ག་ཅིག་ཡིན་ན་ང་ཚོ་མར་ལེན་ཡིན་ད། ཨོ་ཁེ། ད་དང་པོ་འདི་ལ་ང་ཚོ་གི་ད་ཀེ་ཊར་པི་ལར་འདི་ལ་བ་ལ་རི་མོ་ག་རེ་རེད་འདུག Apple. Apple. ཨ་ནི་འདི་ Apple. འགྲོ་གི་རེད། འདི་ནང་ལོགས་འགྲོ་གི་རེད། ཨོ་ཁེ། Alright. ད་ནེགསི་འདི་ག་རེ་རེད། Ball. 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 ཀེ་ཊར་པི་ལར་A ནང་འགྲོ་གི་རེད། A ནང་འགྲོ་གི་རེད། འདི་ག་རེ་རེད། X. X དེ་འགྲོ་གི་རེད་རྒན་ལགས། ཨོ་ཁེ། ཨ་ནི། ཝ་ར། ད་འདི་ག་རེ་རེད། Airplane. འགྲོ་གི་རེད་རྒན་ལགས། འགྲོ་གི་རེད། Airplane. ཨོ་ཁེ། ལོ་སོ་ར། ད་འདི་འགྲོ་གི་རེད། འདི་ག་རེ་རེད། མ་རེད། འགྲོ་གི་མ་རེད། སྒྲ་རེད་བ། སའུན་དང་པོ་སྒྲ་རེད་བ། ང་ཚོ་ལ་སའུན་དང་པོ་ཨེ་དགོས་ཡོད་རེད་བ། སོང་ཙང་འགྲོ་མ་སོང་། ད་མཐའ་མ་དེ་འདི་ག་རེ་རེད། Ant. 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 ཡ་ཡ། ད་ང་ཚོ་ག་རེ་ག་རེ་ཆགས། འདི་ག་རེ་རེད། Ball. Aeroplane. Aeroplane. Ant. ལགས་སོ། Ant. Ant. ར། Fish pot. ད་fish pot འདི། Alright. བ། Okay. བ་ག་ཅིག་འདུག་ན། འདི་ག་རེ་རེད། དང་པོ་རི་མོ་འདི་ག་རེ་རེད་དོ། Ball. Ball. ད་བོལ། Ball. Ball. Okay. འདི་ག་རེ་རེད། རི་མོ་འདི་ག་རེ་རེད། Car. Car རེད་ད། Car རེད། ཁོ། མ་རེད། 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 ཨོ་ཁེ། ད་འདི་ག་རེ་རེད། བི། བི། བི་རེད། བི། བ་བ་བི། ད་འདི་ག་རེ་རེད། ཨེ་ལི་ཕེན་ཊི་རེད། མ་རེད། ཨ་ནི་ད་འདི་ག་རེ་རེད། བ་ན་ན་རེད། བ་ན་ན། All right. ཚར་བ། ད་གིན་དེ་ལ་ལོག་འགྲོ་གི་འདུག་ར། ད་ང་ཚོ་དེ་རིང་གི་ཀི་ལ་སི་འདུག་སེ་བྱས་ནས་ཚར་བ་ཡིན་འདུག་ར། ཡིན་ན་ཡང་དེ་རིང་ཆེད་དུ་ཁྱེད་རང་ཚོ་ལ་ཨ་སའིན་མེན་ཊི་ཆུང་ཆུང་ཡོད་ད། ཊཱ་སི་ཀི་ནང་ལས་ཆུང་ཆུང་ཅིག་བྲིས་ཡ་དགོས་ཀྱི་ཡོད། བྲིས་ཡ་དགོས་ཀྱི་ཡོད། ཨ་ལས། ཨོ་ཁེ། ང་ངས་བྲིས་ཡ་ག་བ་ཡོད། ལགས་སོ། Very good. དཔེ་ཡག་པོ། ཡིན་ན་ཡང་ཁྱེད་རང་ཚོ་ནམ་རྒྱུན་སློབ་གྲྭ་དང་འཛིན་གྲྭ་ག་ཅིག་བྲིས་ཡ་དང་སྦྱང་ཡ་དཔེ་མང་པོ་ཡོད་རེད་བ། རྒན་ལགས་ཀྱིས་ད་དུང་འདི་བྲིས་ཤོག་འདི་བྲིས་ཤོག་ལབ་ན་ཡག་པོ་མི་འདུག་ཨ་ར། སོང་ཙང་རྒན་ལགས་ཀྱི་ནང་ལས་ག་རེ་རེད་ལབ་ན་དེ་རིང་ཁྱེད་རང་ཚོ་ལ་བི་ཌི་ཡོ་བཟོ་དགོས་ཡོད་རེད་ད། བི་ཌི་ཡོ་ཨོན་བྱེད། ད་བི་ཌི་ཡོ་ག་རེ་བཟོ་དགོས་ཡོད་ལབ་ན། ད་རྒན་ལགས་ཀྱི་ཨེ་སའིན་མེན་ཊི་ཨམ་ཅོག་ཉན་ར། ད་དེ་ཁྱེད་རང་ཚོ་ད་གིན་རྒན་ལགས་ཀྱིས་འདུག་སེ་བྱས་ནས་ཤོག་གུ་སྤྲད་སོང་ཨ་ར། ཁྱེད་རང་ཚོ་ཤོག་གུ་ཡོད་རྒྱུ་དེ་དེ། འདུག་ད་ད་གིན་ཤོག་གུ་ཁ་ཐུག་བྱས་ནས་ཡོད་ན་ཡང་རེད། ཁ་ཤས་ཀྱིས་འདུག་སེ་བྱས་ནས་ཕ་ལེ་ཤི་ཀར་ཌི་དངོས་གནས་བྱས་ན་འདུག་སེ་བྱས་ནས་བཟོས་ར། རྒྱུན་ལ་ཨེ་འདྲའི་སི་ཡོད་ག་བྱས་ན། རྒྱབ་ལོགས་དེ་ལ་སི་གི་འདུག་སེ་བྱས་ནས་འདི་ལས་ཡོད་རྒྱུ། ད་ཁྱེད་རང་ཚོ་ག་རེ་ལབ་དགོས་ཡོད་ལབ་ན། ཤོག་གུ་ལ་མིག་ལྟ་ར་ད་གིན། དཔེར་ན་ཆ་བཞག་ན་འདི་དང་འདི་གཉིས་ཀ་ང་ཚོ་གི་ག་རེ་ཡོད་རེད། འདི་ཡོད་རེད་བ། ཨི་ཨེ་རེད་བ། ཨ་ནི་ཨི་ཨེ་གི་ག་རེ་ག་རེ་འདུག་དང་ད་དེ་ལ་ཡོད་ན་རྒན་ལགས་ཀྱིས་འདི་ལྟ། སི་ཁ་རེད་འདུག་ཨ། སི་ཁ་cat། ཨ་ནི་སི་གི་ག་རེ་ག་རེ་འདུག car, can, kick, cap། འདི་ཡང་འདི་འདྲ་བོ་འདྲ་བོ་ཡང་གཞན་པ་ང་ཚོ་ག་རེ་བྱས་ཡོད་རེད། འོ་འདི་འདྲ་བོ། ཨ་ནི་ཆ་བཞག་ན་ད་འདི་འདུག་ཨ། དེ་ལ་འདི་འདུག་ཨ། ད་གིན་ད་ང་ཚོ་ལབ་རོགས་ཨ། འདི་ཌི་ཌ། dog། ཨ་ནི་ཌ། dog། drum, dress, dolphin། དེ་ཡིན་ནི་རོ། དེ་ཚོ་ང་ཚོ་ག་ཚོད་བར་དུ་བྱེད་དགོས་ཡོད་ལབ་ན། ཨེ་ཨ་ནི་ཨའི་ཨི་བར་དུ། དེ་རིང་ང་ཚོ་ག་རེ་ག་རེ་སྦྱངས་རེད། A B C D E F G H I ཨ་བ་ཁ་ཌ་ཨེ་ཧྥ་ག་ཧ་ཨི། ཨི་བར་དུ་སྦྱངས་ཡོད་རོ། སོང་ཙང་ཁྱེད་རང་ཚོ་ཨི་བར་དུ་བི་ཌི་ཡོ་བཟོ་དགོས་ཡོད་རེད་ད་རོ། ཨ་ནི་ང་ཚོ་གུ་རུབ་ཆེཊ་ནང་བཏང་ཡ་རེད་ད། All right? Okay. ཨ་ནི་འདུག་སེ་ང་ཚོ་ད་རིང་གི་འཛིན་གྲྭ་ཚར་བ་ཡིན་ར། ཁྱེད་རང་ཚོ་ད་རིང་གི་འཛིན་གྲྭ་དེ་དངོས་གནས་བྱས་ན་ནག་པོ་ག་ཅིག་ཚོགས་རྒྱུ་ར། ད་དུས་སང་ཉིན་ཆུ་ཚོད་4་པ་ལ་འཛིན་གྲྭ་ཡོད་རེད་ད། All right? Okay. ལགས་སོ། ཨ་ནི་ད་མི་ཊིང་ནི་ཚང་མ་ཆུ་ཊི་བྱེད་ད། Thank you. ལགས་སོ། Bye. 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 Have a good evening. Bye. Bye. Have a good evening. Bye. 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 ལགས་སོ། ཁྱེད་རང་ཡང་། Bye.